ཀོ་བ་ལེས་ན། ལོ། ནང་ལས་རོགས་ཡོད་ལ། ལོ་ལོ་ལོ། ད་ཅེ་ཡག་པོ་ཞེ་པོ་བྱུང་སོང་། ང་དངུལ་གང་མ་ལས་མར་བཏོན་བྱས་གྲ་སྒྲིག་བྱས་བྱས་སྒུག་བསྡད་ཡོད་ལེ། ལོ་ལོ་ལོ། ལམ་སང་ཕེབས་ཤོག་ལོ་ལོ། ང་ནང་ལ་སྒུག་བསྡད། ལོ་ལོ། ཨ་ཙི། སོ་སོ་དགའ་པོ་ཡོད། སོ་སོའི་ཧ་གོ་གི་ཡོད་པས། སོ་སོ་དགའ་པོ་ཡོད། སོ་སོས་ཧ་མ་གོ་ནས་བཏགས་པ། ལྷན་རྒྱས་ཚོས་ང་ངོ་ཤེས་ན་ལ། སུ་མ་ནོ་ལེ། རུ་བ་ལ། ད་ཡང་ངས་རུ་བ་དང་སུས་སུས་བྱས་བྱས་བས་ཕྱུག་པོའི་ནང་ལ་སྐྱོད་ག་མ་ཚད་སི་ཏའི་ཨར་དང་ཉོས། ད་ཡང་སི་ཏའི་ཨར་དེ་གི་དང་རྒྱུག་རྒྱུག་རྒྱུག་བྱས་བྱས་ཏེ། ཁྲི་50་ཐམ་ས་ཐུག་སུ་བྱུང་སོང་བས། བྱས་ཙང་ངས་ཁྲི་50་ཐམ་དེ་ནི་30་ཐམ་མར་བཏོན་བྱས་ང་ཚོའི་གྲོང་ཚོའི་སྦྱིན་བདག་དཔལ་འཛོམས་ཀྱི་སྦྱིན་བདག་ལགས་ཀྱིས་དེ་ཀུང་སི་ནང་མ་འཇོག་བྱས་ཡིན་ལ་བས། དེ་རིང་བ་ཡང་སི་ཏའི་ཨར་དེ་ཚོང་ཞེ་དྲག་མི་ནུག་གོ། ཁྲི་2་ཉི་མ་བཀྲ་བྱས་ཞོ་ཡས་པ་ལས་གཞན་དག་ཅི་མེད་ཅེས་ཉོ་མི་ནུག་ད་དཔལ་འཛོམས་ལམ་སང་ཕེབས་ཡོད་ལེ། ངས་གྲ་སྒྲིག་བྱས་ལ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 ། སོ་སོ་དགའ་པོ་ཡོད། སོ་སོའི་ཧ་གོ་གི་ཡོད་པས། སོ་སོ་དགའ་པོ་ཡོད། སོ་སོའི་ཧ་གོ་གི་ཡོད་པས། སོ་སོ་དགའ་པོ་ཡོད། སོ་སོའི་ཧ་གོ་གི་ཡོད་པས། ཉི་མ་གནས་ཚུལ་སེམས་ནང་དྲན་དུས་ཨམ་ཕྲུག་སྐྱོ་པོ་ཤི་ན་ནོ། སོ་སོ་འཇོན་ཐང་སྟོན་གོ་ཡོད་ཚེ་སི་ཏའི་ཨར་སི་ད་ཉེ། ད་ཞུགས་དེ་མི་དེ་ད། ཨ་ཙི་དཔལ་འཛོམས། ཨ་ལེ་ཡ་པེ་ད་ཡ་པེ། ཡ་ཡ་ཡ་ཡ། ཨ་ལེ་སེ་ཆེ་ཤེས་ཏེ། ཨ་ལེ་ཞུ་དན་ཅ་ན་ཤེས་ཏེ། ཨོ་ཡ་ཡ། ཨ་ལེ་སེ་ཆེ་ཤེས་ན་ད། སེ་ཚ་བ་ཆེ་ན་ད། ཡ་མ་དེ་ད་མ་དེ་ད། ལ་ལ་ལ། ད་སོ་སོ་ངས་སོ་རེ་ན་ཕར་ལས་ཀ་ཡོང་། མ་གང་བཞག་བྱས་དེ་ཐག་ཆོད་ཚེ་བསམ་བློ་ཡག་བཏང་པས། བསམ་བློ་གུ་གུ་རྒྱ་རྒྱ་ཅིག་གང་ངུ་བཏང་ཚ་སེམས་ཐག་བཅད་ཚ། ཡོ་ཡོ་ཡོ། ཨ་ནི་ཨ་ཤ་ད་གྲོས་བསྡུར་བྱས་པས། ངས་ཨ་ཤ་ད་ལ། ཨོ། བྱས་མེད། ག་རེ་ན། བྱེད་ནུས་མ་བྱུང་། ཧོ་ཙི། ད་དེ་ཁྱིམ་ཚང་གནས་ཚུལ་ད། ཨ་ཤ་ད་གྲོས་བསྡུར་མ་བྱས་ག་འདྲས་ཟེར་ནི། ཨ་ཙི་དཔལ་འཛོམས། ཁྱེད་འདྲས་ཧ་གོ་མ། ངའི་ཨ་ཅེ་མགོ་ཁྲག་ལ་རྡོ་ལས་ཁྲ་ཡོད་པ། མིག་མདོག་གོ་ར་རྡོ་ར་སོ་རྡོ་ལས་ཁྲ་ཡོད་པ། མ་གཞི་ནས་ཨ་ཅེ་སེམས་ནང་དངུལ་དེ་དངུལ་ཁང་ནང་ཡོད་ཤག་ཤག་ཅིག་མེད། ངས་མར་བཏོན་གྲོགས་ཅི་ཧ་གོ་མ་པ། ཨོ་ཙི། ཨ་ནི་མགོ་ལོག་རྒྱོབ་ཟེར་བ་ད། ཧོན། ངས་སྤོ་ར་ཙ་ན་དངུལ་དེ་ལེན། ཧོན། གལ་སྲིད་ཨ་ཅེ་ཧ་གོ་རྗེས་ང་བསྡད་ན་ག་འདྲ་བྱེད་ག་ནི། ངའི་ཨ་ཅེ་ཁྱེད་བསྟེན། ངའི་ཨ་ཞེ་བསྟེན་ད་བ། མ་གཞི་ནས་ཨ་ཅེ་ཧ་གོ་མ། མ་གཞི་ནས་དེ་རིང་ཨ་ཞེ་ནང་བསྡད་མེད་པས། བསྡད་མེད། འོ་མ་ནང་ཕྱིན་སོང་། ཁྱོད་ཚེ་ཉུང་མ་འབའ་ལེ། སྟབས་ཡག་ད་བྱས་ན་ང་གཉིས་གན་རྒྱ་དེ་ལྕགས་རྩེ་བཞག་ཐོ། ལོ་ལོ་ལོ། ཡ། འོ་འབའ་ལེ། ཨོ་དེ་ན་དེ་མ་བསམ་གར་དོ་མི་དེ་ད་མང་ཆེ་ངས་བཟོས་ཚར། ཨ་ལས་འོ་ཅི་པའི་དཔལ་འཛོམས། ད་སྔོན་མ་ཁྱེད་འདྲས་ལོ་ཁ་ཤས་ཅིག་གོང་དེ་ང་ཁྱེད་འདྲའི་བཟོ་གྲྭའི་ནང་མ་འཇོག་ཅིག་བྱས། ཡིན་ནའི་ངས་ཁྱེད་འདྲའི་ཁ་ལ་མེད་བྱས་ཨ་ཅེའི་ཁ་ལ་ཉན་བྱས་སི་ཏ་ཨར་ཉོས་སྐོར་རྔམ་བྱས་ཏེ། ད་དེང་སང་ཁྱེད་འདྲ་མིའི་གྲུབ་འབྲས་དེ་འདྲས་ཐོན་ཆོག་པོ་དེ་འདྲས་བྱས་དུས་ང་ནི་དངོས་གནས་ཡིད་སྨོན་སྐྱེས་ཟེར་ཅིག་ཡིན། འདི་ད་གར་ད། ངས་དེ་སྔོན་ནས་རང་ཤེས་མི་འདུག་གས། ཨ་ལས། ང་ཚོ་མི་ས་དེ་ཕྱུག་པོ་བྱེད་སྙིང་འདོད་ན་མིས་བྱེད་མ་ནུས་པའི་ལས་ཀ་དེ་འདྲས་བྱེད་དགོས་རེད། ཨ་ཕ་ལས། ད་ཡིན་ནའི་དེ་དུས་རང་ག་ཡང་གར་ལབ་རེད། མ་གོ་མ་གོ། ང་སི་ཏ་ཨར་ཉོ་གི་ཡིན། སི་ཏ་ཨར་ཉོ་གི་ཡིན། ད་མི་དེ་ད། མི་སྐོར་བས་སི་ཏ་ཨར་སོར་ཆ་བཞག་མི་སི་ཏ་ཨར་ཟེར་ན། སི་དེ་ལྟ་ཡོང་ང་བྱེད། ཁ་དེ་ཨར་རྫོགས་རྫོགས་སྐྱེས་བྱས། ཚིག་གི་འདྲེན་འདི་འདྲེན་ཆོབ་ཚ། ཡ། འདི་བྱས་ན་ས་ཡིག་དགོས་ད། ལོ་ལོ་ལོ། ཨ་ལས་འོ་བྱས་པས། ཨོ། དེ་ནས་གན་རྒྱ་དེ་ངའི་ཨ་ཅེ་ཧ་མ་གོ་མ་གོ་ཅང་བྱུང་། ལོས་ཁྱོད་ལོས་ཁྱོད། ཨོ། ཧ་གོ་ན་གང་ཡོད་པ་གས། ཨ་ཙི་མཚམས་གཅོད་ཀྱི་ཧ་གོ་ན་ཁ་མང་པོ་གཏེར་པོ་ཅིག་ཡོད་པ། ཁ་མང་ད་ག་རབ་ནུང་གས། ཡོད་པ་གོ་ཁ་མང་པོ་ལ་མ་མ་མ་ལ་ལ། སུས་བས་ད། ཁ་མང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 ་སུ་གོ་ཅི་མམ་དོན་དག་གང་སུ་སུ་ཐག་གཅོད་དགོས་པ་བྱས་པ། ཨོ་ས་ས་ང་གཉིས་འོ་དེའི་སྐོར་བཏང་བྱས་དེ་ཡོད་པ། ཨོ་ཨོ་ལེ། ད་ཡང་ཁྱེད་གཉིས་ངའི་སྐོར་ལས་སྡུག་གང་བྱས་པས་ཨ། ཨོ་ཙི། ང་གཉིས་དེ་གན་རྒྱ་བཞག་བྱས། ཨ་ལེ། འདུག་སེ་རེད། ང་གཉིས་དེ་གན་རྒྱ་འབྲི་སྟངས་སྦྱངས་བྱས་བསྡད་ཡིན་ཟེར་ཡིན་རེད། ད་ཡང་འདི་སྦྱངས་བྱས་གང་ཅི་ཡིན་པས། འདི་སྦྱངས་བྱས་ཁྱེད་ཚོའི་ནང་གི་ཁྲི་3་ཙམ་དེ་མ། ཁྲི་30། ཨ་ཙི། ཨ་ལ། ཨོ་འདུག་སེ་རེད། ཨོ། ད་གིན་ང་ཁྱེད་ཚོའི་ནང་ལ་ཡོང་དུས། ཨོ། ཁྱེད་ཚོའི་ནང་དགོང་དྲོ་འདུག་པ། ཁྱི་30་ཐམ་པ་ཉིན་མོ་སྐྲག་བྱས་བསྡད་བཞག་ཟེར་ངས་ཅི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 ། རྡོ་རྗེ། ང་ཚོའི་ནང་ཁྱི་30་ཐམ་དེ་གང་བྱས་པོ། ཨོ། ཁྱི་30་ཐམ་དེ་དངུལ་ཁང་ནང་བསྡད་ཡོད་པ་ཟེར་བཤད་པ། ཨོ་ཚ། དངུལ་ཁང་ནང་ལ་ཉལ་བྱས་བཞག་ཡོད་ས། ཨོ། པ་གོ་པ་གོ། དངུལ་དངུལ་ཁང་ནང་བཞག་ན་ལྟེམ་ཤོད་པ། ལ་གིན་མ་པ། གྲོ་ཉན་མེ་ཨོ། དངུལ་ཁང་ཀུན་དེ་མ་པ། པ་ན་ཡ། དེ། སང་ཉིན་གུ་བཤད་མེད་བཤད་ཆོ་བཅད་མེད། དངུལ་དངུལ་ཁང་ནང་མ་བཞག་བྱས་དངུལ་མར་བཏོན་དངུལ་བེད་སྤྱོད་བྱས་ག་དངུལ་ག་དངུལ་བཟོས་པ། རྒྱུས་མེད་དོ་རྒྱུས་མེད་རྒྱུས་མེད། མ་གཞི་ཁོ་ནས། སོ་སོ་འོ་མ་ནང་འགྲོ་ས་ག་མགྱོགས་དེ་འདྲ་ཉོ་བྱས་གང་བྱས་པས། འོ་མ་ནང་བསྡད་མི་ནི། ཨ་ནི་སོ་སོ་ག་པར་ཕྱིན་པས། དངུལ་ཁང་ནང་། ཕི་ཕི་ཕི་ད། སྤོམ་དངུལ་ཁང་ནང་ཕྱིན་རྣམ་རྟོག་ཟ་ཡ་པ་ཨོ། ངས་དངུལ་ཁང་ནང་ཕྱིན། ང་ཚོའི་ནང་ཁྱི་50་ཐམ་དེ་བསྡད་ནི་གས་མི་གས་ལྟ་ག་ཕྱིན་དོ། དངུལ་དངུལ་ཁང་ནང་སྡོད་དགོས་བྱུང་བསྡད་མི་ནི་གས། བྱས་ཙང་དངུལ་དངུལ་ཁང་ནང་མ་བསྡད་བྱས་ལྟོ་ཕད་ནང་སླེབས་པ་རེད་པས་ནི། བྱས་ཙང་ལྟོ་ཕད་ཕ་གི་ནང་དངུལ། ད་གནམ་གཤིས་སྤྲང་བོ་ག་འདྲས་འཇོག་པ། འདུག་ལ་ཉིན་མོ་དེ་ལས་དྲོད་ཅན་མི་འདུག་ད། བྱས་ཙང་ངའི་དངུལ་ཁང་ནང་ཁྲི་2་ལས་མི་ནི་སུ་དུས་ཙམ་པ་ཞིབ་ཅིག་ཆགས་འཇོག་ཨ་ཙི། དངུལ་དངུལ་ཁང་ནང་སྡོད་དགོས་བྱུང་བསྡད་མི་འདི་གས། ཕལ་ཆེར། སོ་སོའི་ལས་མེད་འགྲོ། ངའི་ཀ་པ་ནིམ་པ་གི་སོ་སོ་སྤུན་ཟླ་ཡོད་པས། དངུལ་སོ་སོས་བླངས་པ་རེད། ང་ཡིས་ཧ་གོ་གི་ཡོད་དོ། ད་རྫིང་བུ་དུས་སོང་ང་ནི་ལོག་འགྲོ་གི་ཡིན་དོ། ལོ། ཁྱེད་སུ་ཞིག་ད། རྡོ་རྗེ་སྤྱི་བཏང་ཉིབ་ཏི་ཏྲེ་ཅི་ཉིན་ཡུལ་པ་གེ་ད། ཨ་ཙི་ད་རྡོ་རྗེ་སྤྱི་བཏང་དེ་ག་འདྲས་ཟེར་བ་ད། ཨ་ཙི་བསྟན་སོང་། ད་ཏང་ཏང་ཤ་མ་སོང་ད། ཡོ་ད། མཚམས་གཅོད། ཨའོ། བསྡད་ཤོག་ད། ཧོ། རང་དྲང་པོ་བཤད་པ་ཡིན་ན། ཧོ། ང་བཟོ་གྲྭ་བཙུགས་དགོས་བསམ་བྱུང་། བཟོ་གྲྭ། ཧོ། ཧོ། ལྟོས་ད། ང་ཚོའི་གྲོང་ཚོའི་ནས་ཆང་དེ་ནི་སྐད་གྲགས་ཡོད་པ་རེད་པ། ཧོ་ཧོ། བྱས་ཙང་ངས་སྲོལ་རྒྱུན་ལག་རྩལ་དང་དེང་རབས་ཐོན་རྫས་བེད་སྤྱད་བྱས་ནས་ཆང་བཟོ་གྲྭ་བཙུགས་པ་ཡིན་ན། ཚོང་ཡོད་ཡོད་པ་རེད་ནི། དེང་སང་ཁྲོམ་གཞུང་སྒང་ལ་ནས་ཆང་ཚོང་མཁན་སྟོབས་ནང་དེ་གི་པ། ད་དེ་ཚོང་ཞིག་ད་ཡོད་པ་གས་ནི། ཨ་ཙི་དེ། སྤུན་ཀོ་གཡོན་ཕྱོགས་ན་སེ་ལུ་སྐྱོ་ད་ཆ་ཆ་རྒྱབ་པ། ང་ཚོས་ཟེར་དེ་ང་ཚོའི་གྲོང་ཚོ་ནང་ཆ་བཞག་ན་ཡ། མི་མང་ཆེ་ཅིག་སྦི་རག་འཐུང་ག་མེད། མང་ཆེ་ཅིག་ཆང་འཐུང་ག་པས། པ་པ། བྱས་ཙང་དེང་སང་ཁྲོམ་རའི་སྒང་ཆང་སྐྱུ་རུ་མུ་རུ་སི་ཚོ་ཚོ་ལ་སྤྲོ་བ་སྐོར་མི་ནོ། ང་ཚོས་ཟོན་རྒྱུ་གཙང་སྤུས་གཙང་ཆང་བཟོས་བྱས་ཁྲོམ་རའི་སྒང་འདོན་པ་ཟེར་བ། འོ་ད་ག་རང་རེད་ད། ཧོ། ལྟོས་ད། ད་རྡོ་རྗེ་ཆ་བཞག་ན་རིག་གནས་ནི་ཡོད་རེད། རེད། འཇོན་ཐང་ནི་ཡོད་རེད། བྱས་ཙང་ངས་བཟོ་གྲྭའི་མ་རྩ་ཆེ་བཏང་། ཧོ། ཁྱེད་ཚོའི་ནང་ནས་མ་རྐང་ཏོག་ཙམ་བཞག་ཧོ། དེ་ནས་རྡོ་རྗེ་ཕར་ལས་ཀ་ཡོང་རྒྱུ་འོ་བྱས་པ་ཡིན། ད་ཡིན་ནའི། དེའི་སྐོར་དེ་མཚམས་གཅོད་རང་བཤད་མེད་པ་འདྲ། བཤད་མེད་ལེ། གང་ཡིན་ན། ཤོད་ནི་མ་བྱུང་། ད་བྱ་ཤིང་ནི་རི་ལས་ཆད་ཅི་ནུ། ཁྱེད་གཉིས་དེ་འདྲས་བྱས་ན་ཆོག་ནུ་ག་ཨ། ང་ནི་ཁྱེད་གཉིས་དོན་དག་ཐོག་ནས་ཚེ་འཁོར་ས་གི་ད། ང་ལ་ང་ས་ས་མ་བཤད་བྱས་གང་ཅི་འབད་ནི། ཨོ། ངས་ཁྱེད་གཉིས་བྱས་དེ་ག་སི་ནས་ཧ་གོ་ཆོག་བྱས་ཙང་དེ་རིང་ཕྱི་ང་སྒོར་དངུལ་ཁང་ནང་དངུལ་དེ་འདོན་ག་ཕྱིན་དོ། ད་རྗེས་སུ་མི་འདི་ཡོད་པ་ག་ཡོད། ཡེ། ས་ཆ་མེད་པ་ག་མེད། ཡེ། བཟོ་གྲྭ་འཛུལ་ཡོད་པ་ག་པ། ཡེ། ང་བཟོ་གྲྭའི་ནང་ལས་ཀ་བྱེད་འདུག་པ་ག་ད་དེ་དྲིས་པ་མི། ཡ། ངའི་ཨ་ཅག་ལས་ཆགས་རེད་ཟེར། མི་འདི་ཡོད་ས། མི་འདི་ཡོད་ད་རེད་ད། ད་དེ་རྒན་གྱིས་ཞོགས་པའི་ནང་། འོ་རེད། རྒན་གྱིས་ཞོགས་ན། ལོ་ད་ཡག་པོ་ཞེ་པོ་བྱུང་སོང་། ཨོ། ལགས་སེ། ཨོ་ཡ། ཚར་སོང་མཛུབ་ཐེལ་རྒྱབ་ད། ལགས་སེ། མཛུབ་ཐེལ་ངས་རྒྱབ་ན། ཡ། ཕི་ད། ལ་ཕུག་ཁྲིམས་ལས་སྐྱོ་དྲན། ཨོ་ད་ཡིན་ནི། ཨོ་ད་རྡོ་རྗེ། སོ་སོས་འཇོན་ཐང་སྟོན་ས་ངས་རྐང་འགོག་ཅན་ཁོ་པ་ཡོང་རྒྱག་གི། དེང་སང་སྲིད་ཇུས་ནི་བཟང་ད་ག་ར་པ་དེ་ནི། ད་ད་ད་དེ་ད་ག་རང་རེད་ད། ཨོ་ད་ཡིན་ནི་དེ་ཤ་ཡིན་ན། རྟ་ཕོ་རྒྱུག་ཤོས་ཡིན་ན་བྱང་ཐང་སྟོང་པ་རེད་ས་དེ་དངོས་གནས་རེད། པ་པ་པ། ཨ་ལས་འོ་ཅི་པས། ཧོ། པན་ཚོ། ཧོ། ང་ཁྱེད་འདྲའི་བཟོ་གྲྭའི་ནང་ལས་ཀ་བྱེད་ང་ཚོ་ནང་སི་ཏེ་ཨར་དེ་སུས་བཏུམ་པ་གི། ཏེ་ཧ་ལས་གང་ཡོད་པ་གི། ངས་བཏོན་ནོ། སོ་སོས་བཏོན་ནོ། ཨོ། སྐུ་ཚོ་བཏོན་ཡ་བས་དེ། ནུས་གཏོང་བ། ཤི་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 ཤི། ཤོག་ཤོག་ཤོག་ཏོ། རེད་ད། ཡ་རྡོ་རྗེ། འདུག་ཅི། རང་ལས་ཀ་ཡོང་དུས་མོ་ཊ་ཕར་བཟོ་གྲྭའི་ནང་མཉམ་དུ་ཁྲིད་ཤོག་ཁོ་ཚོ་བཟོ་གྲྭའི་ནང་། ཨ་ནི་བཟོ་གྲྭའི་ནང་དུ་བ་ཡང་། ཆང་དབོར་ཡ་དང་འབྲུ་དབོར་ཡ་ཟེར་འདྲ་ བེད་སྤྱོད་བཏང་ད་ག་རེད། ཙི། ད་དེ་ཡག་ཞེ་པོ་ཡག་ཞེ་པོ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ལྷན་རྒྱས་ཚོ། ད་ཡིན་ན་ང་རང་ཚོ་འཇོན་ཐང་སྟོན་དགོས་བསམ་ན་ལམ་སང་ངོ་སྟོན་གནང་འདུག་ག་ལ། སོ་སོ་འཇོན་ཐང་ཡོད་ན་ལྐོག་ལྐོག་སུད་སུད་བྱས་བཞུགས་རྒྱུ་མི་འདུག་གོ་ལེ། ནང་གི་ཨམ་ཚོ། ཁྱོ་གས་འཇོན་ཐང་སྟོན་དུས་ཙམ་པ་བཀག་འགོག་ཅི་གནང་ཡ་མི་འདུག་གོ། པ་པ། འོ་ད་ཡག་ཞེ་པོ་བྱུང་། ད་རིང་གཡང་རྩེ་ག་ཡར་སྤྲོད་རང་ཡིན། འོ་ད། ད་རིང་དགོང་དག་ཁ་ལག་དེ་ང་རང་ག་རྒྱག་ཡིན། ཞལ་ལག་ཡག་པོ་ཅིག་ཞིམ་པོ་ཅིག་མཆོད་ག་དེ། ག་རེ་ཟ་ག་འགྲོ་ཉན་པ། ཤ་འབྲས། ཤ་འབྲས། ཐད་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 ཐད།